དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྔོན་རྩིས་2024-25ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་གཏན་འབེབས་བྱས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་ཐོག་ལ་སོ་སོས་དེའི་ཐོག་ནས་སྐད་ཆ་ཞིག་བཤད་འདོད་བྱུང་། ད་འདི་སྤྱིར་བཏང་ཚང་མས་ཧ་གོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་གནས་ཚུལ་ག་གསར་བ་ག་ཡེ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདོད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་འགལ་བྱས་བྱས་ཁྲིམས་ཞིབ་པ་ཅིག་བསྡད་བསྡད་ཡོད་རེད། ཚང་མས་ཧ་གོ་དགོས་པ་རེད། དེ་ཁྲིམས་འགལ་རེད་ལབ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཡིག་ཆ་ཨང་39དེ་ཆགས་བསྡད་ཡོད་རེད། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་གཏན་འབེབས་བྱ་ཡ་དེ་གནད་འགག་ཆེན་པོ་ཡིན་པ་རྣམ་པ་ཚང་མས་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་བཞག་པ་འདི། ང་ཚོ་གྲོས་ཚོགས་རང་གིས་གཏན་འབེབས་བྱས་བཞག་པའི་གྲོས་ཆོད་ཅིག་ཆགས་དུས། འདི་ད་ལྟ་རྩིས་མེད་ཆགས་མེད་པ་ཡིན་དུས། འདི་གཞི་བཟུང་ལག་བསྟར་ཐུབ་དགོས་དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་སྤྱི་འཐུས་ཡིན་དུས་སྤྱི་འཐུས་འདི་ལས་འགན་གཙོ་བོ་དེ་ག་རེ་ལབ་ན་ཁྲིམས་བཟོ་ལྷན་ཚོགས་ཆགས་དགོས། ཁྲིམས་བཟོ་ལྷན་ཚོགས་ཡིན་དུས་ཁྲིམས་དེ་སྲུང་སྐྱོབ་བྱེད་དགོས་དེ་འགོ་ནས་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་གཏོགས་མི་མང་དམངས་ལ་ཡ་ཅིག་བརྡབ་གསིག་བཏང་ཡ་དང་། ཐུབ་ཚོད་བཏང་ཡ་དང་ཁྲིམས་དང་སྒྲིག་གཞི་འཁུར་དགོས་ཀྱི་ཡོད་པ་མ་འཁུར་བ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་པ་འདི་མར་བཤད་བསྡད་ཡ་འདི་ང་ཚོ་གི་ལས་འགན་མ་རེད། དང་པོ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་འདི་སྲུང་སྐྱོབ་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གྲོས་ཆོད་བཞག་པ་འདི་ཡིག་ཆ་ཨང་39འདི་ལག་བསྟར་བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་རྣམ་པ་ཚོ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ངེས་ཅན་འགྲོ་གྲོན་འདི་འདུག་གཏན་འབེབས་བྱས་པ་ཡིན་ན་ང་རང་ཚོའི་ངོས་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། འདི་སྔོན་ནས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡིན་ནའི་རེད། འདི་སྔོན་གྱི་བགྲོ་གླེང་ཐོག་ཡིན་ནའི་གྲོས་ཆོད་བཞག་ཡ་དེ་གལ་ཆེན་པོ་ཡིན་པ་ཞེ་པོ་བརྩིས་སོང་བ། ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕུད་བཞག་པ་འདི་ཨ་ནི་རྩིས་མེད་ག་འདྲས་བཏང་པ་རེད། ཁོང་ཚོ་ཡ་རྐུབ་བཀྱག་ག་འདྲས་བྱས་ནས་སླེབས་པ་རེད་ཡ། སུས་བཞག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་ཡོད་དུས། ངེས་ཅན་གྱི་འགྲོ་གྲོན་ཐོག་ལ་ང་རང་ཚོའི་ངོས་ནས་བཀའ་འཁྲོལ་སྤྲད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་དང་ཁྲིམས་འགལ་ཆགས་ཀྱི་ཡོད་དུས། འདིའི་ཐོག་ལ་ད་སྤྱིར་བཏང་དགག་པ་རྒྱག་ཡ་གི་ལམ་ལུགས་སྲོལ་ཡོད་མ་རེད། དེ་ནས་འདིའི་ཐོག་གཏན་འབེབས་བྱས་ན་སོ་སོ་འདྲ་བོ་ཅིག་ཆ་ཤས་རྩ་བ་ཉིད་ནས་ལེན་འདོད་མེད། ད་ག་ནང་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་མ་གཏོགས། ཁྲིམས་འགལ་སོ་སོས་ཀྱིས་བྱས་ཨ་ནི་ཡང་ཁྲིམས་འགལ་གྲོས་ཆོད་དང་དེ་ཚོ་ལ་བརྩི་སྲུང་མ་བྱས་ན་འགྲིག་གི་མ་རེད་ཁ་ནས་བཤད་བསྡད་པ་དེ་ལག་དག་གི་མ་རེད་ད། དེ་འདྲ་ཡིན་དུས་ཙམ་མི་མང་ལ་མར་ཁ་བཏང་ནས་སྐད་ཆ་བཤད་དགོས་ཀྱི་ཡོད་དུས་ཙམ་པ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་འདྲ་ཡིན་དུས་ངེས་ཅན་ཐོག་ལ་སོ་སོའི་ངོས་ནས་ཆ་ཤས་ལེན་གྱི་མེད་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངེད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་དེ་ལ་ངེད་ཕོགས་དེ་ལ་ངེད་ཀྱིས་དགག་པ་རྒྱག་ཡ་མེད་ཙང་འདི་ནང་ཆ་ཤས་ལེན་གྱི་མེད་ལབ་ནི་ལབ་ཡིན། དེ་འདྲ་ཡིན་དུས་སྤྱི་འཐུས་ཚོ་ཚང་མས་སྒྲིག་གཞི་འགྲོ་སྟངས་དང་ཁྲིམས་འགྲོ་སྟངས་ཤེས་ཀྱི་ཡོད་ཙང་ཨ་ནི། རྣམ་པ་ཚོས་དགོངས་ཚུལ་གསུང་གི་ཡོད་ནའི་རེད། ག་རེ་སྟོན་གྱི་ཡོད་པ་ཡིན་ནའི་འདི་བསམ་ནས་ངེས་པར་དུ་བཞག་དགོས་རེད། འདི་གཅིག་ཞུ་ཡིན། འདི་ཐོག་ནས་ད་ལྟ་ངས་དགག་པ་རྒྱག་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ད་གིན་ངེས་ཅན་གྱི་འགྲོ་གྲོན་དང་འགྲོ་རེད་དེ་ཡིན་ནའི་ད། ཡི་གེ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་འགལ་བྱས་ནས་ཁྲིམས་ཞིབ་པ་གཅིག་བསྡད་བསྡད་ཡོད་དུས་ད་འདིའི་འོག་ལ་ལས་ཁུངས་འདི་ཡོད་མེད་འདི། ཕན་ཐོགས་མེད་ཙང་དེ་འདྲ་ཡིན་ཙང་ངས་འདི་དགོས་ཡ་མི་འདུག་དེ་འདྲ་ལ་བརྟེན་ནས་གང་ལྟར་གྲོས་ཆོད་ཡིག་ཆ་ཨང་39འདི་རྩིས་མེད་ཅིག་བཏང་མ་ཐུབ་བར་དུ་ང་ཚོ་གི་གྲོས་ཆོད་བཞག་བསྡད་པ་དེ་གཏན་འབེབས་ཡོད་དེ་དུས་ཁྲིམས་འགལ་བྱས་པའི་གི་ཁྲིམས་ཞིབ་པ་ཅིག་བསྡད་པ་ཕྱིན་ཆད་ལ་འདི་བཀའ་འཁྲོལ་རྩ་བ་ཉིད་བཏང་ཐུབ་ཐབས་མི་འདུག་ཟེར་ནས་དགག་པ་རྒྱག་གི་ཡོད་ཟེར་དེ་ཞུ་ཡིན། འདི་དགག་པ་བྱུང་བ་ཡིན་ཙང་འདི་རྒྱབ་སྐྱོར་གནང་མཁན་ཚོ་ཕྱག་བཅོམ་ན། འདི་གཏན་འབེབས་བྱས་པ་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་བཅོམ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 12། 13། 14། 17། 18། 19། 20། 21། 22། 23། 25། 25བྱུང་འདུག་དགག་པ་རྒྱག་མཁན་ཕྱག་བཅོམ་ན་གཅིག་རང་། གཅིག་བྱས་ནས་འདི་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་འགོ་17། དམིགས་བསལ་རྒྱུན་གྲོན་དེ་གའི་ཟུར་ཆ་དང་པོ་ནང་གསེས་བཞི་པ། སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ས་བགོས་དང་བོད་མིའི་གི་གནས་ཡུལ་ཁག་ཏུ་སློབ་གསོ་དང་གཟིགས་ཞིབ་སླད་གཞུང་འབྲེལ་ཕེབས་རྒྱུའི་གི་འགྲོ་གྲོན། ཨ་ནི་དེ་ནང་ལས་དངུལ་སྲུང་དེ་ས་ཡ་གཅིག་དང་ཉིས་འབུམ་ཁྲི་མེད་6178། ད་ལྟ་མཐའ་མའི་བཀའ་འཁྲོལ་དེ་ས་ཡ་གཉིས། ཨ་ནི་ཚོད་དཔག་དེ་ས་ཡ་གཉིས། ཨ་ནི་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་གཉིས་ཆགས་བསྡད་རེད། ཨ་ནི་དེ་སྒང་ལ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ཨ་ནི་སྤྱི་འཐུས་ཅིག་དམངས་ཀྱི་རྒྱབ་སྐྱོར་ཡོད་ན་གཅོག་ཆ་གྲོས་ཆ་ཅིག་འཁྱེར་བསྡད་ཡོད། ག་ལ་བ་ཡིན་ན་ང་ཚོ་ད་འདས་པའི་གི་ལོ་གཅིག་གཉིས་ནང་ལ་སྤྱི་འཐུས་མང་པོ་ཅིག་གཞིས་ཆགས་ཁག་ལ་མར་ཕེབས། ཨ་ནི་གཞིས་ཆགས་མི་མང་དེ་ཚོ་གིས་སྤྱི་འཐུས་དེ་ལ་ངོ་ལོག་བརྒྱབ་ནས་ངོས་ལེན་ཡོད་མ་རེད། ད་གཞུང་གི་དེ་ས་ཡ་ས་ཡ་འགྲོ་སོང་བཏང་། ཨ་ནི་ང་ཚོ་མར་ཅིག་འགྲོ་ཁ་བྱས། ད་ང་ཚོ་ད་རེས་ངེད་ཀྱི་ང་ཚོ་རྟག་པར་ཞིག་ད་འཛིན་སྐྱོང་བཀའ་ཤག་ལ་ཕར་ཁ་གཏད་ནས་བཤད་དགོས་རེད། ད་ང་རང་ཚོ་ནས་བཤད་དགོས་འདུག་ང་རང་ཚོ་གི་སྐྱོན་དེ་ཚོ་ང་རང་ཚོ་ནས་བཤད་དགོས་འདུག་དམ། དེ་ཡག་པོ་མི་འདུག་ག་ལབ་ན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་ཚོ་འགྲོ་སོང་གཏོང་ན་དེ་འདྲ་ཅིག་བཏང་། དུས་སང་དྲ་རྒྱ་གི་བརྒྱུད་ནས་མི་མང་ཚོ་ང་ཚོ་ལས་ཆབ་སྲིད་ཀྱི་གོ་རྟོགས། གནས་བབ། གང་ཅིའི་ཐོག་ནས་ཡར་འགྲོ་ཚར་ཤག་ང་ཚོ་ད་ལྟ་མི་མང་ཆབ་སྲིད་དང་ཚང་མ་ང་ཚོ་ལས་མགོ་ཡར་ཚུད་ས་ཅིག་ལ་ཨུ་ཚུགས་བརྒྱབ་ནས་ངས་ནི་ང་ཚོ་མར་འགྲོ་བ་ཡིན་ན། གཞིས་ཆགས་ནང་བསྡད་དེ་ནས་ཀྱི་གནས་ཀྱི་མི་མང་ཉམ་ཆུང་དེ་ཚོ་ལ་དཀའ་ངལ་སྤྲད་རོགས་འདྲ་བོ་བྱས་ན་ཕན་ཐོགས་ཀྱི་ཡོད་ན་བསམ་སོང་། ཚོར་བ་དཔེ་ཆེན་པོ་འདུག་དཔེ་ཆ་བཞག་ན་སྦེལ་ཀོབ་ལ་ཁ་སང་ཉེ་ཆར་རང་རྣམ་པ་ཚང་མ་གི་ཆེད་བརྩིས་ར། དེ་ནང་བཞིན་མོན་གྷོ་ལ་ལྟ། དེ་ནང་བཞིན་དི་མ་པུར་ལྟ། དེ་དང་དེ་ནང་བཞིན་གནད་དོན་དེ་འདྲ་མང་པོ་ཅིག་ཆགས་འོང་དུས་ཙམ་པ་ཁྱད་མཚར་དཔེ་འདུག་སྤྱིར་བཏང་མི་མང་ཉམ་ཆུང་རེད། མི་མང་ཉམ་ཆུང་ཡིན་དུས་ཙམ་པ་མི་མང་དེ་ཚོ་ལ་ད་ཞེ་དྲག་ང་ཚོ་ལབ་ཡ་ཡོད་མ་རེད། དེ་མི་མང་སྣེ་ཁྲིད་དེ་འདྲ་ཚོ་མཚམས་མཚམས་ལས་འགུལ་དེ་འདྲ་ཅིག་སྤེལ་འོང་དུས་ཙམ་པ་ང་བདུན་ཕྲག་གཅིག་བསམ་བློ་བཏང་སྟེ་དེ་འདྲ་དོན་དག་འདི་རག་གི་མི་འདུག་ག་ལབ་ན་མཚམས་མཚམས་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་དཀའ་ལས་བརྒྱབ། འགྲོ་སོང་གཏོང་ན་དེ་བཏང་ས་གང་གི་སྐབས་དེ་དགུང་ལོ་ད་ས་70 80བྱས་པ་དགུང་ལོ་80བྱས་པ་དེ་བ་དེ་ཁྲིད་འོང་། སྤྱི་འཐུས་ལྷན་ཚོགས་ལ་ང་ཚོ་ལ་ཞུ་གཏུག་ཞུ་ག་སླེབས། ཡིན་ད་ཡིན། མི་མང་ང་ཚོ་མི་མང་སྐུ་ཚབ་མི་མང་ཞུ་གཏུག་ཞུ་ག་སླེབས། ཡིན་ད་ཡིན། ཞུ་གཏུག་ཞུ་ག་སླེབས་རེད། མ་འགྲིག་གང་ཡང་མ་རེད། མང་ཚོགས་སྐད་ཆ་མཚམས་མཚམས་སྤྱི་འཐུས་སོ་སོ་འགོ་ཁྲིད་སླེབས་དུས་ཙམ་པ་དེ་དུས་སོ་སོ་དཀའ་ངལ་ག་རེ་ཡོད་ན་མང་ཚོགས་ཀ་བ་ཚང་གི་མི་འདུག་ལབ་དགོས་ན་ག་རེ་དཀའ་ངལ་དེ་མ་ཞུ་ན་མ་དོན་འགྲོ་གི། ད་དེ་ནི་ག་འདྲ་འདྲ་བ་ཞིག་ན་ཁྱོད་ནི་གདོང་རྒྱབ་ཐུབ་ཀྱི་མི་འདུག་ད་ཁྱེད་རྣམ་པ་ཚོས་མཁྱེན་པའི་བདག་པོ་རྐྱང་རྐྱང་ཁྱེད་རྣམ་པ་ཚོས་གདོང་ཅིག་རྒྱབ་ནས་ང་ཁྱོད་ནི་མགོ་ཚོས་མ་སོང་། དེ་ལས་ཀ་དེ་ཡོད། ལས་ཀ་དེ་ནི་དེ་བས་དེ་ཏག་ཏག་ཁྱོད་ནི་རེད་མ། དེ་བྱས་ནས་ང་ཚོ་འགྲོ་སོང་དེ་འདྲ་གཏོང་ན་ཅིག་བཏང་འདུག་ན། ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་འགྲོ་སོང་བཏང་ན་ཅིག་བཏང་འདུག་ན། ཨ་ནི་ཅིག་སྤྱི་འཐུས་དེ་ཚོ་གི་དུས་ཚོད་འཕྲོ་བརླག་འཛིན་སྐྱོང་བཀའ་ཤག་གི་དཔལ་འབྱོར་འཕྲོ་བརླག་མི་མང་ནང་ལ་བརྡབ་གསིག་ཨ་ནི་ག་འདྲ་འདུག་ཨ་ནི་དེ་བྱས་ནས་ངེད་ཀྱི་ད་ཅིག་སྤྱི་འཐུས་དམངས་ཀྱི་རྒྱབ་སྐྱོར་བྱས་ན་ཅོག་ཆག་གི་ཨ་ནི་ང་ཚོ་གྲོས་འཆར་འཁྱེར་ཡོང་གི་ཡིན་ཟེར་དེ་གྲ་སྒྲིག་བྱས་བཞག་བཞག་ཡོད་ཟེར་ཞུ་ཡིན། ཐུགས་རྗེ་ཆེ། རྩ་བའི་འདི་ཐོག་ལ་སྤྱི་འཐུས་གཉིས་འདི་ད་ལྟ་གོ་སྐབས་བཞེས་སོང་། ཡིན་ན་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་སྐབས་13གྱི་སྐབས་སུ་གྲོས་ཆོད་ཅིག་བཞག་ཡོད་རེད། སྤྱི་འཐུས་རྣམ་པ་ས་བགོས་ཕེབས་དགོས་ཡ་གཞིར་བཟུང་གྲོས་ཆོད་དེའི་དགོངས་དོན་ཨ་ནི་ས་བགོས་ཕེབས་དགོས་རེད། དེ་རྩ་བ་ནས་ཡོང་གི་མེད་པའི་གནས་བབ་ཆགས་ཀྱི་ཡོད་ན་དང་པོ་གྲོས་ཆོད་དེ་ནུས་མེད་བཏང་དགོས་རེད། ཨ་ནི་དེའི་རྗེས་སུ་ང་ཚོ་རྩིས་དེ་ཚོ་གི་གནས་བབ་ཅིག་ག་འདྲ་དགོས་དགོས་མེད་ཅིག་ཆགས་ཀྱི་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་དེ་ལ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གི་སྐོར་ལ་ལོ་མང་པོ་གི་སྔོན་ནས་བསམ་བློ་བཏང་མྱོང་མཁན་ཅིག་ཡིན་མ་གཏོགས་དེ་རིང་ཁ་སང་གསར་པ་དྲན་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ས་བགོས་ལ་དང་པོ་འགྲོ་བའི་སྐབས་སུ་ནས་དེ་འདྲ་གི་བསམ་ཚུལ་བྱུང་སོང་། ས་གནས་གཞིས་ཆགས་ཀྱི་མི་མང་སྐྱོ་པོ་དེ་ཚོ་མཐོང་ཡོང་དུས་དངོས་གནས་དཔེ་མི་སྲིད་པ་གི་དཀའ་ལས་འདུག་སོ་སོའི་སྦ་ཁུག་ནང་ནས་བཏང་དེ་ཡིན་ན་ཅིག་ཁོ་ཚོར་ཕན་ཐོགས་ཡ་ནི་གང་ཡང་མི་འདུག་ཨ་ནི་གཞུང་གིས་ནི་ཅིག་ང་ཚོར་དངུལ་རྡོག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 ་སྤྲད་ཡག་གི་དབང་ཆ་ནི་གང་ཡང་ང་ཚོ་ལ་ཡོད་མ་རེད། ད་ཁྱོད་ཚོ་སྐྱོ་པོ་རེད་འདུག་ཅིག་ཅིག་རེད་འདུག་ཟེར་ཁོ་རང་ཚོ་གི་ནི་ང་ཚོ་བོད་གཞུང་སྐུ་ཚབ་སླེབས་རེད་ཟེར་ཅིག་ཅིག་ཅིག་མེ་རེད་མུག་ར་ད་དཀའ་ངལ་ལུང་པ་བཤད་ཡོང་འདུག་དེ་ཚོ་མ་ཉན་ན་ནི་མ་འགྲིག་ཕ་ཆོས་མི་དེ་ཚོ་ལ་ཡང་གུས་ཞབས་མེད་པ་སྙིང་རྗེ་ས་གནས་ལ་བསྡད་དེ་ཡང་མི་སྐྱོ་པོ་དེ་ཚོ་དཔེ་མི་སྲིད་དཀའ་ལས་འདུག་བ། ད་དེ་འདི་བ་ལ་ཡག་ཅིག་ཁེལ་ཡོང་ཁ་ཆེ་དེ་ཡང་ད་གི་ཏག་ཏག་ཅིག་མ་དེ་ཡང་ས་གནས་འགོ་འཛིན་དང་ཡང་ང་ཚོ་སྤྱི་འཐུས་དེ་ཚོ་གསུང་ཆོག་གི་སྐད་ཆ་དེ་ཚོ་ཏག་ཏག་མ་དེ་དཀའ་ངལ་ལུང་པ་གང་རེད་ཞིག་ད་འདི། ད་ད་ལྟ་གསུང་ཡང་དེ་རེད། ད་དེང་སང་གི་གནས་སྟངས་འདི་རེད་ད། སྤྱི་འཐུས་དེ་ཚོ་ས་གནས་ལ་འགྲོ་ཡ་དེ་དེང་སང་དཔེ་དེ་ག་ལ་ས་གནས་མི་མང་དེ་ཚོ་གི་ཆེད་དུ་བོད་གཞུང་གི་འགྲོ་སོང་གཏོང་གི་ཡོད་པ་ཅིག་ཧ་ལམ་ཚོར་གི་མེད་པ་འདྲ་ཅིག་ཚོར་ན་མ་ཚོར་མདོག་མདོག་ཅན་ད་དེང་སང་གནས་སྟངས་འདི་འདྲ་ཆགས་རེད་བ། དེ་བྱས་ཏེ་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ན་རེད། གཅོག་ཆ་བྱེད་དགོས་ན་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད། ད་ད་ལོ་རེ་རེ་ད་ས་ཡ་2་འབུམ་20ལྷག་ཙམ་ད་ས་གནས་ཁག་ལ་དེ་ད་རུང་ཕྱི་རྒྱལ་དེ་ཚུད་ཡོད་མ་རེད། ད་གཞིས་ཆགས་ནང་ལ་སྐོར་ར་བརྒྱབ་དེ་རེད་ད། ད་ང་ཚོ་རྩིས་གཞན་པ་ཅིག་བརྒྱབ་ན་འདི་གི་འགྲོ་སོང་དེ་ཚོ་གཞིས་ཆགས་ནང་ལ་ཡོང་མཁན་གི་མི་སྐྱོ་བོ་དེ་ཚོ་སྤྲད་བཞག་ན་ཁ་ཡོད་ལག་ཡོད་གི་ཕན་ཐོགས་གི་རེད་ད། ད་ག་རེ་བྱེད་དགོས་རེད། མར་འགྲོ་ནས་རྙོག་དྲ་ལུང་པ་གི་བཟོ་དེ་ཁོ་རང་ཚོ་ལ་ཕན་ཐོགས་ཡ་མེད་འཇོག་ཅིག་གི་ད་ག་ཚོད་སྤྱི་ཚོགས་ནང་ལ་བརྡབ་གསིག་ཅིག་ང་ཚོ་སྤྱི་འཐུས་རྣམ་པ་དེ་གཉིས་ཚང་མ་ལས་སླ་པོ་ཡོད་མ་རེད། ས་གནས་འགྲོ་ཡ་དཀའ་ལས་ག་ཚོད་ཅིག་འདུག་ཚ་བ་ནང་ལ་འགྲོ་དགོས་ཀྱི་ཡོད་རེད། ད་ག་རེ་ཡིན་ན་ལམ་ཁ་ཐབས་ཆག་དེ་འདྲ་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་བོད་པ་གཞིས་ཆགས་ཡོད་ས་མང་ཆེ་བ་ནི་ད་ཁུག་ཀྱོག་དེ་འདྲ་རྐྱང་རྐྱང་ལ་ཡོད་རེད་བ། ཚང་མ་ལ་དཀའ་ངལ་ཅིག་རེད། འགྲོ་སོང་ཐེབས་པ་དེ་བྱས་ཏེ་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་ད་ལྟའི་གནས་བབ་ཀྱི་ཐོག་ནས་ད་མི་མང་ལ་ས་གནས་ལ་དཀའ་ངལ་ག་རེ་ཡོད་ན་ཞུ་ས་གི་ལམ་ཁ་ད་སྔོན་མ་ནང་བཞིན་ཆགས་ཡོད་མ་རེད། ཁོ་དེང་སང་ཆུ་ཚོད་སྐར་མ་ད་ལྟ་ག་རེ་བྱེད་འདོད་ན་ས་གནས་མཐོང་ཐུབ་ཡག་གི་དེ་འདྲའི་གི་ད་འདི་འདྲའི་གི་དུས་ཚོད་ཅིག་ཟིན་ཚར་ཏེ་ང་ཚོ་ད་འདི་གི་དུས་ཚོད་དེ་དུས་དང་མཐུན་པའི་འགྱུར་བ་ཅིག་བཏང་ན་ས་གནས་ཁག་ལ་ས་ཁུལ་གི་སྤྱི་འཐུས་རྣམ་པ་ཕུལ་ཡག་དེ་དགོས་ཡ་མི་འདུག་ས་གནས་མི་མང་གི་བདེ་སྡུག་ཞུ་ས་གི་ལམ་ཁ་ཁོ་ད་ལྟ་སྦེལ་ཀོབ་ག་ལ་ཆགས་བསྡད་ཡོད། ད་ལྟ་འདི་ན་སླེབས་ཐུབ་ཡག་གི་དུས་ཚོད་ཅིག་སླེབས་ཚར་རེད། ད་ང་ཚོ་འདི་ཨ་ལོག་རྒྱབ་ན་འདི་འདྲ་ཅིག་ཡང་ཅོག་ཅིག་ཆོ་ག་ཕྱག་ལེན་གྱི་རྣམ་གཞག་འདྲ་ཅིག་ཅིག་ཡིན་ཤག་ཤག་ཅིག་ཕྱིན་བསྡད་པ་ན། འཛིན་སྐྱོང་བཀའ་ཤག་ལ་ཡང་དཀའ་ངལ། གྲོས་ཚོགས་ལ་ཡང་དཀའ་ངལ། ཚང་མ་ལ་དཀའ་ངལ། མི་མང་ལ་ཡང་དཀའ་ངལ། འོ་དེ་འདྲ་ཅིག་ད་འདི་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ན་རེད། ག་རེ་བྱེད་དགོས་ན་འདི་གི་ཐོག་ལ་འགྱུར་བ་ཆེན་པོ་ཅིག་བཏང་བཞག་ན་ཡག་ས་རེད། ད་ངའི་སྟོབས་ན་དེ་འཕྲོ་བརླག་ཆགས་འགྲོ་དགོས་ར། ད་ཁོ་ཚོ་འོ་དེ་ཅིག་དེ་ནས་ཚང་མ་གི་འདི་ཐོག་ལ་སྤྱི་འཐུས་རྣམ་པ་ཚང་མ་གི་དགོངས་པ་བཞེས་དགོས་འདུག་ད་འདི་ཡང་བསྐྱར་ཡང་བསྐྱར་འདི་འདྲ་ཁྱེར་བསྡད་པ་ན་ང་ཚོ་ཚང་མ་དཀའ་ངལ་རེད་མི་འདུག་པས།